ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་བཤད་རྒྱུ་ཟེར་དུས། ད་ད་ལྟ་ཆུ་ཚོད་འགའ་གོང་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་གནས་ཚུལ་ངན་པ་གཅིག་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་བ་དེ་ཉི་མ་གཅིག་ཙམ་མ་འགྲོ་བའི་གོང་ལ། ཨ་ནི་ཅིག་ཤར་དུ་ཨི་རན་གྱིས་ད་གལ་ཆེ་བའི་གི་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་8་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་གི་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་གནས་སྐབས་རིང་གི་ད་བདུན་ཕྲག་གཉིས་ཙམ་ལ་ཨ་ནི་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱས་པའི་གི་གྲོས་མཐུན་བྱུང་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་ངོས་ནས་བཤད་ན་དགེ་མཚན་ཧ་ཅང་གི་ཆེན་པོ། རྒྱུ་མཚན་དེ་དེ་འདྲ་མ་བྱུང་བ་བྱས། ཨ་ནི་དྲག་རྒོལ་མུ་མཐུད་ནས་བྱུང་བ་ཡིན་ན། ལྷག་པར་དུ་ཨ་མི་རི་ཀ་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ད་ལས་དྲང་མོ་ཅིག་ཚབས་ཆེན་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཧ་ཅང་གི་ཉེན་ཁ་ཆེན་པོ་དེ། དེ་འདྲའི་དྲག་རྒོལ་བྱས་པ་ཡིན་ན་འདི་གི་མཇུག་འབྲས་ཁོ་གཉིས་ཙམ་མ་ཟད་འཛམ་གླིང་སྤྱི་ཡོངས་ལ་བརྡབ་གསིག་ཧ་ཅང་གི་ཆེ་ཆེ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་གཉིས་བར་ལ་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་བྱུང་རྒྱུ་དེ་འདྲ་ཡིན་ན། ཕྱོགས་ཡོངས་ནས་ཧ་ཅང་དགེ་མཚན་ཆེན་པོ་ཅིག་རེད་དེ་ལས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེའི་ནང་ལོགས་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་དེ་གི་རིང་ལ་ཨ་ནི་ཅིག་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་ཨ་ནི་ཅིག་ཤར་དུ་སྒོ་ཕྱེ་ནས་འདི་ནས་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་གཏོང་རྒྱུ་ཟེར་བའི་དེ་འདྲ་གི་གནས་ཚུལ་ཐོན་པ་དང་། མ་ཟད་པའི་གི་ཨ་ནི་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱས་པའི་གི་རྗེས་ལ་ཨ་ནི་ཅིག་ཆེས་ཐོག་མའི་གི་འཛམ་གླིང་གི་ཨ་ནི་ཅིག་ཅི་ཟེར་གི་རེད། གྲུ་གཟིངས་བཀག་རྒྱ་བ་དེ་འདྲ་གཉིས་ཨ་ནི་ཅིག་བཏང་ཡོད་པ། ཤར་བསྐྱོད་བྱེད་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ད་དེའི་གི་རྗེས་ལ་ད་ཁོ་གཉིས་བར་ལ་ཉི་མ་གཅིག་ཡང་མ་འགྲོ་བའི་སྔོན་གྱི་ད་མེ་འཕེན་མཚམས་འཇོག་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་རན་གྱིས་ཤར་དུ་ཨ་ནི་ཆུ་ལམ་དེ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱིས་བཤད་རྒྱུ་བྱས་པ་ཡིན་ན། ཆུ་ལམ་དེ་ཡོངས་སུ་སྒོ་ཕྱེ་བ་མ་ཡིན་པ་དེ་ནི་འཛམ་གླིང་གི་གྲུ་གཟིངས་དེ་ཚོ་འགྲོ་དགོས་ཡོད་ན། ངེས་པར་དུ་ཨ་ནི་ཅིག་ཆོག་མཆན་ཡོད་པའི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་པའི་གི་དེ་འདྲ་མེད་པ་ཡིན་ན། དེ་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་གི་ཉེན་བརྡ་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དུས། དེ་ལ་ལྟ་བ་ཡིན་ན་ཨ་ནི་ཅིག་མེ་འཕེན་མཚམས་འཇོག་གི་རིང་ལ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བཏང་བ་ཡིན་ན་ཀྱང་། ཡིན་པ་ཡིན་ནའི་ཨི་རན་གྱི་སྟངས་འཛིན་ངེས་ཅན་ཅིག་གི་འོག་ལ་རང་བཞིན་གྱིས་འགྲོ་དགོས་ཐུབ་པ་རེད་མ་གཏོགས་པའི་གི་རང་དབང་གི་ཐོག་ནས་ཤར་བསྐྱོད་བྱེད་ཐུབ་ཀྱི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་འདྲ་ཡིན་ན་ཧ་ཅང་གི་ཉག་ཕྲ་བ་དང་ཧ་ཅང་གི་ཕུགས་མི་འཕེར་བ་གི་དམིགས་བསལ་གྱི་གནད་དོན་ཅིག་འགྱུར་ཉེན་ཆེ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཨི་རན་གྱིས་ད་ཤར་དུ་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་བཀག་སྡོམ་བྱས་ཡོད་པའི་གི་ཡོངས་གྲགས་ཀྱི་གནས་ཚུལ་ཐོན་བསྡད་པ་རེད་བསྡད་པ་དེ་རྒྱུ་མཚན་ག་རེ་བྱས་ནས་ཁོ་རང་ཚོ་གིས་བཀག་རེད་ཟེར་དུས་ཙམ་པ། གཙོ་བོ་དེ་ཨ་ནི་ཨི་ཟི་རལ་ལ་སྐྱོན་བརྗོད་ཆེན་པོ་བྱས་པའི་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ། ཨི་ཟི་རལ་གྱིས་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་མེ་འཕེན་མཚམས་འཇོག་གི་ཨ་ནི་ཅིག་གྲོས་མཐུན་དེ་བྱུང་ཚར་བའི་གི་རྗེས་ལ། དེ་ནས་དེ་རིང་ལེ་པ་ནོན་ནང་ལོགས་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་ནས། ལེ་པ་ནོན་གྱི་རྒྱལ་ས་བེ་རུད་ལབ་ཡ་འདི་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་གློག་དང་ཨ་ནི་ཅིག་ས་ཆ་མང་པོ་ཅིག་ལ་དྲག་རྒོལ་བྱས་ནས། མདོར་བསྡུས་པ་ཡིན་ན་དྲག་རྒོལ་བྱེད་ས་གི་ས་ཆ་དེ་ཚོ་ཁྱོན་བསྡོམས་པ་ཡིན་ན་ཨ་ནི་ཅིག་ས་ཆ་མི་འདྲ་བ་དེ་འདྲ་དྲག་རྒོལ་བྱེད་ཀྱི་100་ལྷག་ཙམ་ཅིག་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨི་ཟི་རལ་གྱིས་ལེ་པ་ནོན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་ཆེས་ཚབས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེའི་གི་ཁྲོད་ནས་ཨ་ནི་མི་བཅུ་གྲངས་མང་པོ་བསད་རྒྱུ་དང་མི་བརྒྱ་ཕྲག་མང་པོ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ། ཁང་པ་དང་ད་དེ་འདྲ་གི་རིགས་ཡིན་ན་གཏོར་རྒོལ་ཧ་ཅང་གི་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ལེ་པ་ནོན་ནང་ལོགས་ལ་དྲག་རྒོལ་བྱས་ཡོང་དུས། ཨ་ནི་དེ་དང་འབྲེལ་བའི་གི་ཨི་རན་གྱིས་ཨ་ནི་ཅིག་ཧོར་མུ་ཛི་ལབ་ཡ་འདི་ཤར་དུ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་རྒྱུ་མཚན་གཅིག་དེ་ཅི་རེད་ཟེར་ཙམ་པ། གཅིག་དེ་ཡིན་ན་ལེ་པ་ནོན་ནང་ལོགས་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བྱུང་བཞག་པ་ཅིག་རང་བཞིན་ཆགས་བསྡད་རེད། དེ་ག་འདྲ་རེད་ཟེར་ཙམ་པ། ཨི་རན་གྱི་ཐོག་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་པའི་སྐབས་སུ་ལ། རྗེས་ནས་ཧེ་ཟི་བོ་ལ་གིས་ལེ་པ་ནོན་ནང་ཡོད་པའི་གི་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། འདིའི་གི་ཨ་ནི་ཅིག་ཧེ་ཟི་བོ་ལ་དང་ཡང་ན་ཅི་ཟེར་གི་རེད། ཁོ་ཅིག་ལེ་པ་ནོན་གི་ཐོག་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱེད་རྒྱུ་དེ་དང་རྐྱེན་བཟོས་པ། ཡང་ན་དེ་ནས་འགོ་བཙུགས་པ་ཟེར་གི་རེད་པ། དེ་རེད་ནས་དུས་ཨི་རན་གྱི་དམག་འཁྲུག་དང་རང་བཞིན་གྱི་ལེ་པ་ནོན་གྱི་ད་ལྟ་ཅི་ཟེར་གི་རེད། ཨི་ཟི་རལ་གྱིས་དྲག་རྒོལ་བྱེད་བསྡད་ཀྱི་ནི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད། དེ་གཉིས་དེ་ཅི་རེད་ཟེར་ཙམ་པ། ཨི་ཟི་རལ་ གི་ལེ་པ་ནོན་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ཨི་རན་གི་ད་དམིགས་བསལ་གི་རོགས་སྐྱོར་བྱེད་བསྡད་པའི་གི་ཁོ་རང་ཚོ་གི་དྲག་ཤུགས་ཤོག་ཁག་ཧེ་ཟ་བོ་ལ་ལབ་ཡ་འདི་དང་འབྲེལ་བ་རེད། འདི་དེའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་པའི་དེ་འདྲ་ཅིག་བཤད་ནས་དུས། ཨ་ནི་ཨི་རན་གི་བཤད་རྒྱུ་དེ་ཅི་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་ཅིག་ལེ་པ་ནོན་ནང་ལོགས་ལ་ཨི་ཟི་རལ་གི་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཡོད། དེ་མ་བྱས་བར་དུ་ལས་ཨ་ནི་ཅིག་ཨི་རན་གི་ད་ལྟ་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་སྒོ་ཕྱེ་རྒྱུ་མིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཡི་གི་ཨ་ནི་ཅིག་ཁོང་རང་ཚོ་བར་རུ་གི་མེ་འཕེན་མཚམས་འཇོག་མོས་མཐུན་བྱུང་བ་འདི་ལ་རྐྱེན་ངན་ཆེན་པོ་ཅིག་བཟོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་ལྟ་ཨི་རན་གི་བཤད་རྒྱུ་དེ་ཁོ་རང་ཚོ་གི་ཕར་བཏོན་པའི་གི་དོན་ཚན་10ནང་ལོགས་དོན་ཚན་མཐའ་མ་དེ་ནང་ལོགས་ཡིན་ན། ད་ལྟ་དམག་འཁྲུག་རྒྱག་བཞིན་པའི་གི་ཨི་ཟི་རལ་དང་ཨི་རན་གི་ཕྱོགས་གཏོགས་ལེ་པ་ནོན་གཙོས་པའི་གི་འདི་ཚོ་ཚང་མ་གི་དམག་འཁྲུག་མཚམས་འཇོག་དགོས་རྒྱུ་ཁོ་རང་ཚོ་གི་ཆ་རྐྱེན་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་དེའི་ནང་ལོགས་ནས་ལེ་པ་ནོན་དེ་ཚུད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་གི་ཨི་ཟི་རལ་གི་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཅིག་ཨི་ཟི་རལ་གི་བཤད་རྒྱུ་དེ། ལེ་པ་ནོན་ནང་ལོགས་ཡོད་པའི་གི་ཧེ་ཟ་བོ་ལ་འདི་ཨ་ནི་ཁོ་རང་ཚོ་གི་གོ་མཚོན་དྲ་བ་ལོ་དེ་ཙམ་པ་མཚོན་ཆ་དེ་འདྲ་ཉག་མོ་ཅིག་རྩིས་འབུལ་མ་བྱས་པ་ད་དེ་སྔོན་ཐབས་བརྒྱ་ཇུས་སྟོང་བྱས་ཏེ་བྱེད་ཐུབ་ཡོད་མ་རེད། དེ་ཡིན་ཙམ་པ་དེ་ཚོ་གོ་མཚོན་མེད་པ་གོ་མཚོན་དང་བྲལ་བ་མ་བྱས་བར་དུ་ལ་ཁོ་རང་ཚོ་གི་ལེ་པ་ནོན་ནང་ལོགས་དྲག་རྒོལ་བྱེད་རྒྱུ་མཚམས་འཇོག་བྱེད་གི་མིན་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། འདིའི་གི་རང་བཞིན་གི་ད་རེས་ཀྱི་ཨ་མི་རི་ཀ་དང་ཨི་རན་གཉིས་བར་རུ་ལ་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་གྲོས་མཐུན་བྱུང་རྒྱུ་འདི་ལ་ད་རྐྱེན་ངན་ཆེན་པོ་ཅིག་བཟོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་གི་ཁོ་གཉིས་བར་རུ་གི་ཕྱོགས་གཉིས་ཀྱི་ཆ་རྐྱེན་བཏོན་པའི་གི་ཨ་མི་རི་ཀ་གི་དོན་ཚན་15བཏོན་པ་བཤད་གི་ཡོད་རེད། ཨི་རན་གི་10བཏོན་པ་བཤད་གི་ཡོད་རེད། དེ་ཚོ་གི་སྤྱི་ཡོངས་གི་མ་ཅིག་ལྟ་བ་ཡིན་ན། ད་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་བཤད་རྒྱུ་དེ་གཅིག་ཧོར་མུ་ཛི་དང་དེ་ཚོ་ཆུ་ལམ་སྒོ་ཕྱེ་རྒྱུ་རེད། རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ཅིག་མོས་མཐུན་བྱེད་རྒྱུ། དེ་འདྲ་ཅིག་ཁོ་རང་གི་བཤད་བསྡད་པ་དེ་འདྲ་ཅིག་གནས་ཚུལ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ཨི་རན་གི་ཆ་རྐྱེན་བཏོན་པ་ནང་ལོགས་ལས་དེ་ཚོ་ཚང་མ་ཚུད་བསྡད་ཡོད་པ། དེ་གཅིག་དང་། གཉིས་པ་དེ་འདྲ་ཡིན་ན་ད་ལྟ་ཡིན་ནས་ཨ་ནི་ཅིག་གྲོས་མོལ་འགོ་བཙུགས་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས་གནས་ཚུལ་དེ་ཚོ་ལ་བལྟ་བ་ཡིན་ན་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་ལམ་ལྷོང་ཡོང་དཀའ་བའི་གི་གནད་དོན་གཅིག་ཆགས་པ་མ་ཟད་པའི་གི་ཨ་ནི་ཅིག་ཆེས་མཐའ་མའི་གི་མེ་འཕེན་མཚམས་འཇོག་འདི་བརྒྱུད་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཡང་དཔེ་མི་སྲིད་ཀྱི་ཁག་པོ། རྒྱུ་མཚན་དེ་དམག་འཁྲུག་མཚམས་འཇོག་བྱེད་དགོས་ཡོད་ན་ཕྱོགས་གཉིས་ནས་ཆ་རྐྱེན་བཏོན་པ་འདི་ཚོ་ད་ཅི་ཟེར་དགོས་རེད། མོས་མཐུན་ཡོང་དགོས་ཐུག་གི་ཡོད་ལེ་མི་རེད། དེ་ཡིན་དུས་ཙམ་པ་ད་ལྟ་གནས་ཚུལ་ཐོན་པ་ཡིན་དུས་ཆ་རྐྱེན་ཕྱོགས་གཉིས་ཀ་གི་བཏོན་པ་དེ་ཚོ་རང་བཞིན་གྱི་རྒྱབ་འགལ་ཆེན་པོ་ཅིག་རེད་མ་གཏོགས་པའི་གི་མཐུན་པའི་གི་ཆ་དཔེ་མི་སྲིད་ཀྱི་ཉུང་ཉུང་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། དེ་ནང་ལོགས་གཙོ་བོ་གཅིག་དེ་གནད་འགག་ཆེ་ཤོས་ཀྱི་གནད་དོན་དེ་ཚོ་ཡིན་ན་རང་བཞིན་གྱི་རྒྱབ་འགལ་དྲང་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་ད་ལྟ་དེ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཧ་ཅང་གི་ད་ཅིག་ཉེན་ཁ་ཆེ་བའི་གི་རང་བཞིན་གྱི་མེ་འཕེན་མཚམས་འཇོག་གི་གནད་དོན་ཅིག་ནང་ད་ལྟ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གིས་བཤད་པ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་མེ་འཕེན་མཚམས་འཇོག་འདི་འདྲ་ཡིན་ན་ལེ་པ་ནོན་དུ་ཨ་ནི་ཅིག་མེ་འཕེན་མཚམས་འཇོག་དེ་གི་ཆ་ཤས་རྩ་བ་ཉིད་ནས་མེད་པ་ཟེར་ཡོང་དུས་ཙམ་པ་དེའི་ནང་ལོགས་ཚུད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་འདུག་སྟེ། ཡིན་པ་ཡིན་ནའི་དེ་གཅིག་བྱས་ན་ཨ་མི་རི་ཀ་གིས་ཨི་རན་གྱིས་བཏོན་པའི་གི་ཆ་རྐྱེན་དེ་ཚོ་ད་དང་པོ་དབྱེ་འབྱེད་མ་བྱས་པ་ཡང་ན་ཡག་པོ་མཐོང་མེད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་འདུག་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་ཆ་རྐྱེན་10ནང་ལོགས་མཐའ་མ་དེ་འདྲ་ཡིན་ན་ལེ་པ་ནོན་གཙོས་པའི་གི་ད་ལྟ་གི་དམག་འཁྲུག་འགྲོ་བཞིན་པ་ད་ཧ་མ་སི་དང་མི་ནང་ལས་མར་བརྩིས་པ་ཡིན་ན་ཡེ་མེན་ནང་ལོགས་ཁོ་ཡོད་ན་ལ་མི་རེད། ཧུ་ཐི་སི་དེ་ཚོ་ཚང་མ་དམག་འཁྲུག་ལྷག་པར་དུ་ད་ལེ་པ་ནོན་ལོགས་དམག་འཁྲུག་ཚབས་ཆེ་ཤོས་འདྲ་བརྒྱབ་བསྡད་ཡོད་དེ་ཚོ་ཨ་ནི་ཅིག་ངེས་པར་དུ་མཚམས་འཇོག་དགོས་པའི་གི་དེ་འདྲ་གི་ཆ་རྐྱེན་བཏོན་ཡོད་པའི་གི་གནས་ཚུལ་ད་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཡང་ད་དུང་ཡང་ལོག་ཤོང་གི་ཐོག་ནས་གསལ་བ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།